རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། སོ་སོ་བོད་སྐད་ཡར་རྒྱས་འགྲོ་ཡག་གི་ཆེད་དུ་ད་བརྗོད་གཞི་གཅིག་གི་སྒང་ལ་སོ་སོ་གི་བསམ་ཚུལ་ཞུ་ཡ་ཡིན། དེ་ནས་དེ་རིང་ག་རེ་གི་སྐོར་ལ་ཞུ་ཡ་ཡིན་ཟེར་ན། དེང་སང་ངས་གསར་འགྱུར་གྱི་ནང་ལ་སོའུཐ་ཀོ་རི་ཡ་གི་ནང་ལ་དེ་ཁྱི་ཤ་བཀག་ཡག་གི་ཁྲིམས་གསར་པ་དེ་འདྲ་བཟོས་ཡོད་པའི་གནས་ཚུལ་དེ་འདྲ་མཐོང་སོང་། དེ་འདྲ་ཡིན་པ་ཡིན་ཙང་དེ་རིང་དེ་ཁྱི་ཤ་ཟ་གི་སྐོར་ལ་སོ་སོ་གི་བསམ་ཚུལ་ཅིག་ཞུ་ཡ་ཡིན། སྤྱིར་བཏང་བྱས་པ་ཡིན་ན། ད་ཁྱི་ཤ་ཟ་གི་ལུགས་སྲོལ་ཡོད་པའི་རྒྱལ་ཁབ་ད་གང་ལ་གང་འཚམ་ཡོད་རེད་བ། དཔེར་ན་ཀོ་རི་ཡ་བཟོ་འདྲ་བོ་དང་། ཨ་ནི་རྒྱ་ནག་བཟོ་འདྲ་བོ་དང་། ད་ག་ནང་བཞིན་སྔོན་མ་ཐའེ་ཝན་གྱི་ནང་ལ་ཡང་དེ་ཁྱི་ཤ་ཟ་གི་ལུགས་སྲོལ་ཡོད་རེད། ཁྱི་དེ་ཚོ་གསོ་ནས་བསད་ཀྱི་ཡོད་རེད། ཨ་ནི་ཁྱི་ཤ་ད་བཙོང་ནས་ཟ་གི་ཡོད་རེད། ཡིན་ན་ཡང་དེང་སང་ད་ཁྱི་ཤ་ཟ་ངོ་རྒོལ་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ད་མང་རུ་མང་རུ་འགྲོ་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཡིན་གྱི་ར་དེ་དེང་སང་ད་མི་མང་པོ་ཅིག་གིས། ད་ཁྱི་དང་ཞི་མི་དེ་ཚོ་སོ་སོ་གི་ནང་མི་དང་ཕྲུ་གུ་དེ་འདྲ་བརྩིས་ནས། ད་ཁོང་ཚོ་ལ་གཅེས་སྐྱོང་བྱས། ཨ་ནི་ཁ་ལག་སྤྲད། དེ་ནས་འཆམ་པོ་བྱས་ནས་བསྡད་བསྡད་ཀྱི་ཡོད་ར། ད་སྔོན་མ་ང་ཚོའི་ནང་ལ་ཡང་དེ་ཁྱི་དང་ཞི་མི་དེ་འདྲ་གསོ་ཡིན། ཡིན་ནའང་དེ་ཚོ་ཚང་མ་ཤི་ཚར་བ་རེད། ཨོ་ད་དེ་འདྲ་ཡིན་པ་ཡིན་ཙང་ད། དེ་འདྲའི་གསོ་མཁན་མང་པོ་ཡོད་པ་ཡིན་ཙང་། ད་ཁྱི་དང་ཞི་མི་དགའ་པོ་ཡོད་མཁན་གྱིས་ད་ཁྱི་དེ་ཚོ་བསད་ནས་ཁྱི་ཤ་ཟ་གི་གནས་ཚུལ་དེ་འདྲ་མཐོང་དུས་ཙམ་པ་སེམས་ནང་ལ་ད་བདེ་པོ་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་ད་ཁྱི་ཤ་ཟ་གི་ངོ་རྒོལ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ཁྱི་ཤ་ཟ་གི་སྐོར་ལ་ངས་སོ་སོ་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། དེ་དེང་སང་མི་མང་པོ་ཅིག་དེ་འདྲའི་གི་བསམ་ཚུལ་འཁྱེར་བསྡད་ཡོད་རེད། ཁྱི་ཤ་ཟ་ཡོད་མ་རེད། གང་ཡིན་ཟེར་ན། ད་ཁྱི་དེ་ཚོ་དེ་སྡུག་བསྔལ་ཞེ་པོ་མྱངས་ཀྱི་ཡོད་རེད། ཡིན་ནའང་། དེ་འདྲའི་གི་བསམ་ཚུལ་འཁྱེར་གྱིན་འཁྱེར་གྱིན། ཨ་ནི་སོ་སོ་གི་ད་གླང་ཤ་དང་བྱ་ཤ་དེ་ཚོ་ཟ་དུས་ཡང་ཚོར་བ་མེད་རྒྱུ་བཟོ་འདྲ་ཅིག་བསྡད་བསྡད་ཀྱི་ཡོད་རེད། ངས་བསམ་ན། དེ་འདྲའི་གི་བསམ་ཚུལ་དེ་ཕྱོགས་ཞེན་ཡོད་པའི་རྟགས་བསམ་གྱི་ཡོད། སྤྱིར་བཏང་དེ་འདྲའི་གི་ཕྱོགས་ཞེན་དེ་ང་རང་ཡང་ཡོད། ཁྱི་དེ་ཚོ་མཐོང་དུས་ཙམ་པ་དེ་ཤ་ཚ་བ་བཟོ་འདྲ་ཞིག་དེ་ནས་གླང་གོག་དེ་ཚོ་མཐོང་དུས་ཙམ་པ་དེ་ལྐུགས་པ་བཟོ་འདྲ་ཞིག་དེ་ནས་དུད་འགྲོ་དེ་ཚོ་མཐོང་དུས་ཙམ་པ་དེ་རང་བཞིན་གྱི་སུན་སྣང་སྐྱེ་ཡ་དེ་འདྲའི་ཆགས་བསྡད་ཀྱི་འདུག་ཨ། ཨོ་ད་དེ་ད་ཕྱོགས་ཞེན་དེ་ང་ལ་ཡང་ཡོད། ད་མི་ཕལ་མོ་ཆེ་ལ་ཡང་ཡོད་རེད་བསམ་གྱི་ཡོད། ཨོ་ད་དེ་དེ་འདྲ་ཡིན་པ་ཡིན་ཙང་ད་དེ་ཁྱི་གི་ཤ་ཟ་ཆོག་གི་མ་རེད། ཡིན་ན་ཡང་གླང་གོག་དང་ག་རེ་བྱ་ཤ་དེ་ཚོ་ཟ་ཆོག་གི་རེད། དེ་འདྲ་གི་དབྱེ་བ་བཅད་ཡ་དེ། རྒྱུ་མཚན་དེ་གཙོ་བོ་དེ་སོ་སོ་ཁྱི་ལ་ཞེན་ཆགས་ཡོད་ཡ་མ་གཏོགས་ཅིག་གི་རྒྱུ་མཚན་གཞན་པ། རྒྱུ་མཚན་ཡང་དག་པ་ཅིག་ཡག་པོ་ཅིག་གང་ཡང་གནས་ཀྱི་མ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས། ཨ་ནི་གལ་སྲིད་ད་ཁྱི་གི་ཤ་དགའ་པོ་ཡོད་མཁན། ཁྱི་གི་ཤ་བཀག་གི་ཁྲིམས་བཟོ་ཡ་ལ་ངོ་རྒོལ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོང་ཚོ་གི་དྲི་བ་དེ་ཚུར་དྲི་བ་བཏང་གི་རེད་བ། དཔེར་ན། ད་ཁྱེད་རང་ཚོ་དེ་གལ་སྲིད་ཁྱི་གི་ཤ་ཟ་ཆོག་གི་མ་རེད། དེ་འདྲ་ལབ་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཡང་གླང་ཤ་དང་བྱ་ཤ་དེ་ཚོ་ཡང་ཟ་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོ་སེམས་ཅན་ཡིན་པ་གཅིག་པ་རེད། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་གལ་སྲིད་ཁྱི་ཟ་ཆོག་གི་མེད་པ་ཡིན་ན། སེམས་ཅན་གཞན་པ་ཡང་ཟ་ཆོག་གི་མ་རེད་བ། ཨ་ནི་ཁོང་ཚོ་གི་དྲི་བ་དེ་དེ་འདྲ་ཚུར་བཏང་གི་རེད། ད་ག་ནང་བཞིན་གྱི་གལ་སྲིད་གླང་ཤ་དང་བྱ་ཤ་དེ་ཚོ་ཟ་ཆོག་གི་ཡོད་པ་ཡིན་ན། ད་ཁྱི་གི་ཤ་ཟ་མ་ཆོག་པ་ག་རེ་རེད། དེ་གཅིག་པ་རེད་བ། ཨོ་ཁོང་ཚོ་གི་དེ་འདྲའི་དྲི་བ་ཚུར་བཏང་གི་རེད་བ། དེ་ད་དྲི་བ་དེ་གི་ལན་དེ་ལན་རྒྱག་དེ་དཀའ་ལས་ཁག་པོ་རེད་བསམ་གྱི་ཡོད། ད་ཡིན་ན་ཡང་གལ་སྲིད་ཁོང་ཚོ་གི་ད་ཁྱི་ཟ་ངོ་རྒོལ་བྱེད་མཁན་ཚོ་ལ་དྲི་བ་དེ་འདྲའི་ཚུར་བཏང་པ་ཡིན་ན། ཁྱི་ཟ་ངོ་རྒོལ་བྱེད་མཁན་ཚོ་གི་དེ་འདྲའི་ཕར་ད་དྲི་བ་ཕར་བཏང་ཆོག་གི་རེད་བ། ད་ཁྱེད་རང་ཚོའི་གི་བསམ་ཚུལ་ལ་ད་དེ་ད་སེམས་ཅན་ཡིན་པ་གཅིག་པ་རེད། བྱས་ཙང་དེ་ད་གླང་ཤ་དང་བྱ་ཤ་ཟ་ཆོག་གི་ཡོད་པ་ཡིན་ན་ཁྱི་གི་ཤ་ཡང་ཟ་ཆོག་གི་རེད། དེ་འདྲའི་གི་ཁྱེད་རང་གི་བསམ་བློ་དེ་འདྲའི་འཁྱེར་ཏེ་ཡོད་པ་ཡིན་ན། ནི་ཁྱེད་རང་ད་མི་གི་ཤ་མ་ཟ་ག་རེ་རེད། ད་མི་ཡང་སེམས་ཅན་རེད་བ། ནི་ཁྱེད་རང་མི་གི་ཤ་མ་ཟ་ག་རེ་རེད། ནི་ཁྱེད་རང་དེ་ད་སོ་སོ་གི་ནང་མི་གི་ཤ་མ་ཟ་ག་རེ་རེད། དེ་འདྲ་གི་ད་དེ་འདྲ་གི་དྲི་བ་དེ་ཕར་བཏང་ཆོག་གི་རེད་བ། ནི་ཁོང་ཚོས་ཡང་དེ་འདྲའི་ལན་རྒྱག་དེ་དཀའ་ལས་ཁག་པོ་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ཁོང་ཚོས་དེ་འདྲའི་དབྱེ་བ་བཅད་ཀྱི་རྒྱུ་མཚན་གཙོ་བོ་དེ་ཡང་ད་སོ་སོ་ཕྱོགས་ཞེན་ཡོད་པ་མ་གཏོགས་ད་རྒྱུ་མཚན་གཞན་པ་གང་ཡང་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས། དེ་ཁྱི་གི་ཤ་ཟ་ཡ་ད་ཁྱི་གི་ཤ་ཟ་ཡ་ཁྱི་གི་ཤ་དགག་ཡ་གི་ཁྲིམས་བཟོ་ཡ་དེ་ད་ལུགས་དང་མཐུན་གྱི་ཡོད་རེད་བསམ་གྱི་ཡོད། ལགས་སོ། དེ་ཙམ་ཡིན། བཀྲ་ཤིས་བདེ་ལེགས།